འཛམ་གླིང་གང་སར་བཞུགས་པའི་ནང་ཆོས་ལ་དོན་གཉེར་ཅན་གྱི་ཆོས་གྲོགས་རྣམ་པ་ལྷན་རྒྱས་ཚང་མ་ལ། སྔ་དགོང་དུས་གསུམ་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ཁ་སང་བློ་སྦྱོང་ཚིག་བརྒྱད་མའི་ད་ཤོ་ལོ་ཀ་དང་པོ་ཅིག་དོན་འགྲེལ་མ་ཞུ་གོང་ནས་གསལ་བཤད་ཞུས་པ་ནང་བཞིན། འདས་པའི་བདུན་ཕྲག་གཅིག་ལྷག་ཙམ་རིང་ག་རྒྱལ་སྲས་ཆེན་པོ་ད་དགེ་བཤེས་གླང་རི་ཐང་པས་མཛད་པའི་བློ་སྦྱོང་ཚིག་བརྒྱད་མ་ང་རང་ཚོ་ད་བགྲོ་གླེང་ཞུས་པ་རེད། འདི་ཚིག་ཉུང་ལ་དོན་དག་རྒྱ་ཆེན་པོ། ང་རང་ཚོ་འཛམ་གླིང་གང་སར་བཞུགས་པའི་ཆོས་གྲོགས་རྣམ་པ་ལྷན་རྒྱས་ཀྱིས་ད་ཅིག་སོ་སོའི་གིས་ཐུབ་པ་ཡིན་པ་ཡིན་ན། ཅིག་གནང་བ་ཡིན་པ་ཡིན་ན། ཅིག་གནང་མ་ཐུབ་པའི་མེད་པའི་འོ་དེ་འདྲའི་ཅིག་གི་བློ་སྦྱོང་ཚིག་བརྒྱད་མ་འདི་ངས་ཁ་སང་ཚིག་བཞི་དོན་འགྲེལ་བྱས་ནས་ཞུས་པ་ཡིན། ཨ་ནི་དེ་རིང་འདི་མུ་མཐུད་ནས་ཨ་ནི་ཤོ་ལོ་ཀ་གཉིས་པ་འདི་ཞུ་ཆོག་པ་དང་། རྣམ་པ་ལྷན་རྒྱས་ལ་ཐུགས་ཕན་གསོས་ཐུབ་པའི་གི་རེ་བ་དང་ཨ་ནི་སྨོན་ལམ་ཞུ་གི་ཡོད། ཨ་ནི་དེ་རིང་གི་ད་ཤོ་ལོ་ཀ་གཉིས་པ་འདི་ཕར་ཞུས་པ་ཡིན་པ་ཡིན་ན། གང་དུ་སུ་དང་འགྲོགས་པའི་ཚེའང་། བདག་ཉིད་ཀུན་ལས་དམན་ལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། རང་ལས་མཆོག་ཏུ་འཛིན་པར་ཤོག་གསུང་ཡས་ཀྱི་ད་ཤོ་ལོ་ཀ་འདི་ཆགས་བསྡད་ཡོད་རེད། ད་འདི་ཤོ་ལོ་ཀ་དང་པོ་འདི་དང་ད་མ་འབྲེལ་བ་མཐུད་དགོས་ཀྱི་ཡོད་ས་རེད། དེ་འབྲེལ་བ་མེད་ན་ཨ་ནི་ང་རང་ཚོ་ཡང་བསམ་བློ་བཏང་ཡས་ལ་ཏག་ཏག་བཟོ་གི་མེད་པ། ང་རང་ཚོ་བློ་སྦྱོང་ཞུ་ཡས་དེ་ཅིག་རྒྱུ་མཚན་ཡོད་པ། ཨ་ནི་ཅིག་ག་རེ་ཞུ་དགོས་རེད། ད་ལྟ་ཨ་ནི་རྒྱུ་མཚན་དེ་བསམ་བློ་བཏང་ནས་སེམས་ནང་ལ་ཨོ་འདི་འདྲ་རེད་ཤག་བསམ་པའི་བསམ་བློ་ཅིག་འཁོར་མ་ཐུབ་པ་ཡིན་པ་ཡིན་ན། ང་ཚོ་ནང་སེམས་ཀྱི་བསམ་བློ་དེ་ཨ་ནི་ད་སྦྱོང་བརྡར་གནང་ཐུབ་ཀྱི་ཡོད་ས་མ་རེད། དེ་འདྲ་སོང་ཙང་འདི་འབྲེལ་བ་ག་རེ་ཡོད་རེད་ཞུས་པ་ཡིན་པ་ཡིན་ན། ཁ་སང་ཞུས་པ་ནང་བཞིན་འགྲོ་བ་སེམས་ཅན་ཐམས་ཅད་སུ་ཡིན་པ་ཡིན་ན་ཡང་ང་རང་ཚོ་ལ་གནས་སྐབས་ཀྱི་སྒོ་ནས་ཡང་དྲིན་ཆེན་པོ་རེད། མཐར་ཐུག་གི་སྒོ་ནས་ཡང་དྲིན་ཆེན་པོ་ཡིན་པ་དེ་ཁ་སང་ཞུས་ཡོད་རེད། ད་གནས་སྐབས་ཀྱི་སྒོ་ནས་དྲིན་ཆེན་པོ་ཡིན་པ་དེ་ང་རང་ཚོ་གི་ད་ལྟ་ཟ་ཡ་འཐུང་ཡ་བསྡད་ཡ་འགྲོ་ཡ་ཉལ་ཡ་ཚང་མ་སེམས་ཅན་གཞན་ལ་བརྟེན་ནས་ང་རང་ཚོ་ལ་ཡོང་གི་ཡོད་རེད། ད་འདི་ཚོ་རྒྱ་ཆེན་པོ་དགོངས་པ་བཞེས་མ་ཐུབ་པ་ཡིན་པ་ཡིན་ན་ཡང་། ང་རང་ཚོ་ལ་ཅིག་ཡོད་བསྡད་པའི་གི་སྐྱེ་བའི་སྡུག་བསྔལ། རྒས་པའི་སྡུག་བསྔལ། ན་བའི་སྡུག་བསྔལ། འཆི་བའི་སྡུག་བསྔལ། དེ་དག་ད་སྐྱེ་རྒ་ན་འཆི་གི་སྡུག་བསྔལ་ཚང་མ་སེམས་ཅན་གཞན་མེད་པ་ཡིན་པ་ཡིན་ན་ང་རང་ཚོ་ལ་ག་རེ་ཞུ་དགོས་རེད། ད་སྒྲུབ་ཐབས་མེད་པ་རེད། རེད་བ། འདི་མེད་པ་བཟོ་ཐབས་མེད། ད་མེད་པའི་བཟོ་འདྲ་རེད། རེད་བ། དེ་འདྲ་སོང་ཙང་སྐྱེ་བའི་སྐབས་ལ་ཡང་སེམས་ཅན་ལ་བརྟེན་ནས་སེམས་ཅན་དྲིན་ཆེན་པོ་ཅིག་རེད། རེད་བ། རྒས་པའི་སྐབས་ལ་ཡིན་པ་ཡིན་ན་ཡང་སེམས་ཅན་གཞན་ལ་རོགས་དགོས་ཀྱི་རེད། སེམས་ཅན་གཞན་རོགས་མེད་པ་ཡིན་ན་ཨ་ནི་སོ་སོ་ཡར་ལངས་ཐུབ་ཀྱི་མ་རེད། མར་བསྡད་ཐུབ་ཀྱི་མ་རེད། ད་སྐུ་བགྲེས་པ་རྣམ་པ་ཚོ་མཁྱེན་གྱི་རེད་བ། ཡར་བཞེངས་ཡ་ལ་ཡང་རོགས་པ་ཅིག་དགོས་ཀྱི་ཡོད་པ། ཨ་ནི་མར་བསྡད་ཡ་ལ་ཡིན་ན་རོགས་པ་ཅིག་དགོས་ཀྱི་ཡོད་པ། ཨ་ནི་ཕར་ཚུར་ཕེབས་པའི་སྐབས་ལ་སྐས་འཛེག་དེ་འདྲ་འཛེག་དགོས་བྱུང་བ་ཡིན་ན་ཡང་ཡིན་གཅིག་མིན་གཅིག་རོགས་པ་ཅིག་ལ་བརྟེན་དགོས་པ། ཨ་ནི་ཕར་ཚུར་འགྲུལ་བཞུད་གནང་བའི་སྐབས་ལ་ཡིན་པ་ཡིན་ན་ཡང་ཕར་ཚུར་ཅིག་རོགས་པ་མེད་པ་ཡིན་ན་འགྲིག་གི་མེད་པ། དཔེར་ན་གནམ་གྲུ་ནང་ལ་ཕེབས་པའི་སྐབས་ལ་ཡིན་པ་ཡིན་ན་ཡང་ཨ་ནི་ཅིག་འདི་ནང་ལོགས་ལ་ཕྱག་ལས་གནང་མཁན་ཚོ་ཡིན་མིན་ཆེད་མངགས་ཀྱི་རྐུབ་བཀྱག་དེ་འདྲ་བསྣམས། འོ་དེ་འདྲ་ཅིག་གནང་གི་འདུག་བ། འདི་ཚོ་ཆ་ཚང་ང་རང་ཚོ་གནས་སྐབས་ཀྱི་སྒོ་ནས་སེམས་ཅན་གཞན་ལ་བརྟེན་པ་ཡིན་པ་ནི་ང་རང་ཚོ་མཁྱེན་པ་ཡིན་ན། ཨ་ནི་ང་རང་ཚོ་འགྲོ་བ་མི་དེ་གཅིག་གྱུར་ཡིན་པ་དང་། བདེ་བ་འདོད་པ་དང་། སྡུག་བསྔལ་མི་འདོད་པ་ཡིན་པ་དེ་བསམ་བློ་འཁོར་ཡ་ལ་ལས་སླ་པོ་ཡོང་གི་ཡོད་ས་རེད། རེད་བ། འོ་དེ་ཞིག་དགོངས་པ་བཞེས་དགོས་ཀྱི་རེད། དེ་མཐར་ཐུག་གི་སྒོ་ནས་བསམ་བློ་བཏང་པ་ཡིན་ན། ད་བློ་སྦྱོང་ཉམས་ལེན་གནང་མཁན། བློ་སྦྱོང་ཉམས་བཞེས་གནང་མཁན། འགྲོ་བ་སེམས་ཅན་གྱི་དོན་དུ་ཨ་ནི་ཅིག་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་། དེ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་ཡོད་པ་ཡིན་ན། དེ་བས་ཀྱང་ང་རང་ཚོ་གི་འགྲོ་བ་སེམས་ཅན་ཅིག་མེད་པ་ཡིན་པ་ཡིན་ན། ཨ་ནི་ད་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་དང་། བྱང་ཆུབ་ཀྱི་སེམས་སྐྱེ་ཡ་དང་། བྱམས་སྙིང་རྗེ་སྐྱེ་ཡ་གི་ད་ཐབས་བྲལ་བ་རེད། དེ་འདྲ་སོང་ཙང་མཐར་ཐུག་གི་སྒོ་ནས་ཡིན་པ་ཡིན་ན་ཡང་ཁ་སང་ཞུས་པ་ནང་བཞིན་ཁྱེད་བཀའ་དྲིན་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། འདི་རྣམ་པ་ཚོ་ཤོ་ལོ་ཀ་དང་པོ་དེ་གསུངས་པའི་སྐབས་ལ་ཡང་ཡང་དགོངས་པ་བཞེས་དགོས་ཡ་འདི་གནད་འགག་ཆེན་པོ་རེད། རེད་བ། དེ་ཡིན་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ཚོ་རྟེན་འབྱུང་གསུང་ཡ་འདི་ཁོ་གནད་འགག་ཆེན་པོ་ཞིག་རེད་འདུག་བ། འདི་ངེད་ལ་ང་རང་ཚོ་བགྲོ་གླེང་ཞུ་བའི་སྐབས་ལ་ཡང་ཐེངས་ ཁ་ཤས་ཤིག་ཞུ་རྒྱུ་བྱུང་། འཛམ་བུ་གླིང་འདི་ལ་ཆོས་ལུགས་རང་རང་སོ་སོའི་གི་སྟོན་པ་དང་། ཅིག་ལྷ་ཞུ་ནའི་རེད། གོཌ་ཞུ་ནའི་རེད། མང་པོ་ཞེ་པོ་ཡོད་རེད་དེ། ཨ་ནི་ཅིག་ནང་པ་སངས་རྒྱས་པའི་སྟོན་པ་བཀའ་དྲིན་ཅན་དེ་ཉིད་དངོས་གནས་རྟེན་འབྱུང་གསུང་མཁན་གྱི་ལྟ་བ་རྟེན་འབྱུང་གསུང་མཁན་དེ་གཞན་དང་མ་འདྲ་བ། འདྲ་འདྲ་ཡིན་ན་ནས་མ་འདྲ་བ་ང་རང་ཚོ་སྤོབས་པ་སྐྱེ་འོས་པ་དེ་རེད་འདུག་བ། དེ་འདྲ་སོང་ཙང་རྟེན་འབྲེལ་གསུམ་པའི་སྒོ་ནས་བསྟོད་གསུང་ཡས་འདི་ཁོ་གནད་འགག་ཆེན་པོ་ཅིག་རེད་བ། གང་ཡིན་ཟེར་ན་དབྱིན་ཇིའི་ཐོག་ནས་ interdependence origination ལབ་ཡས་འདི་རེད་བ། ལྟ་བ་རྟེན་འབྱུང་རེད་བ། རྟེན་འབྱུང་དེ་ལ་ཡང་ཨ་ནི་རྒྱུ་འབྲས་ཀྱི་རྟེན་འབྱུང་། ཆ་ཤས་ལ་བཏགས་པའི་དེ་ནས་རྟེན་འབྱུང་རེད་བ། ཨ་ནི་ཅིག་བརྟེན་ནས་བཏགས་ས་པའི་རྟེན་འབྱུང་མང་པོ་ཞེ་པོ་ཡོད་རེད་དེ། ང་རང་ཚོ་དང་པོ་མཁྱེན་དེ་ང་རང་ཚོ་ཨ་ནི་རྒྱུ་འབྲས་ཀྱི་རྟེན་འབྱུང་རགས་པ་དེ་མཁྱེན་ཐུབ་པ་ཡིན་པ་ཡིན་ན། ཨ་ནི་རྒྱུ་འབྲས་ཀྱི་རྣམ་གཞག་ཞིག་ཧ་གོ། རྒྱུ་འབྲས་ཀྱི་རྣམ་གཞག་དེ་ཧ་གོ་དུས་ཨ་ནི་ག་ལེ་ག་ལེ་ག་ལེ་སོ་སོ་ཡིན་པ་ཡིན་ན་མི་གཞན་དེ་ལ་བརྟེན་བསྡད་པ། མི་གཞན་མེད་པ་ཡིན་པ་ཡིན་ན་ང་རང་ཚོ་འཚོ་ཐུབ་ཀྱི་མེད་པ་དེ་ཁོ་དངོས་པོའི་གནས་ཚུལ་ཆགས་བསྡད་ཡོད་རེད། ཨ་ནི་གཞི་ནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་ང་རང་ཚོ་ཤེས་ནས་དད་པ་ཐོབ་གསུང་ཡས་དེ་ཡོང་གི་ཡོད་ས་རེད། དེ་མེད་པ་ཡིན་ན་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་ཤེས་ནས་དད་པ་ཐོབ་ཡས་ཁག་པོ་རེད། མཁྱེན་སོང་ང་། དེ་འདྲ་སོང་ཙང་འོ་དེ་འདྲ་ཅིག་རེད། དེ་ཡིན་ཙང་དོན་ཆེན་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག་གསུང་ཡས་འདི་ཁ་སང་གི་མཉམ་དུ་ཏོག་ཙམ་སྣོན་པ་བརྒྱབ་པའི་ཁུལ་ཡིན། གཉིས་པ་འདི་ལ་ད་སེམས་ཅན་གཞན་ལ་རྩ་ཆེན་པོ་འཛིན་པ་ཡིན་ན་ག་རེ་ཡོང་གི་རེད་ཞུས་པ་ཡིན་ན། ཨ་ནི་ཡོན་ཏན་འདི་ཐོབ་ཀྱི་རེད། གཞན་གཅེས་འཛིན་གྱི་ཡོན་ཏན་བསྟན་པ། གཞན་ལ་རྩ་ཆེན་པོ་འཛིན་པ་ཡིན་ན་སོ་སོ་ལ་ཡོན་ཏན་ག་རེ་ཐོབ་ཀྱི་འདུག་ཞུས་པ་ཡིན་ན། ཚེ་འདི་ལ་ནི་ཁ་ཡོད་ལག་ཡོད་ཕན་ཐོགས་བྱེད་ཀྱི་ཡོད་པ། ད་ཅིག་མཐོ་ས་ནས་ང་རང་ཚོ་བསམ་བློ་བཏང་པ་ཡིན་པ་ཡིན་ན། ཨ་ནི་ཅིག་ག་རེ་ཞུ་དགོས་རེད་ད། སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་བྱེད་ཀྱི་འདུག་བ། དེ་འདྲ་སོང་ཙང་ཡིད་བཞིན་གྱི་ནོར་བུ་ལས་ཀྱང་ལྷག་པ་རེད་གསུང་དགོས་ཡ་འདི་རེད། ད་གཞན་གཅེས་འཛིན་གྱིས་གཞན་ལ་རྩ་ཆེན་པོ་འཛིན་པ་ཡིན་ན། གཞན་གཅེས་འཛིན་ལ་བརྟེན་ནས་ཡོན་ཏན་ཐོབ་ཀྱི་ཡོད་པ་ཡིན་ན། གཞན་ལ་རྩ་ཆེན་པོ་ག་འདྲ་སེ་འཛིན་ག་ཟེར་ནས་ད་མར་འགྲེལ་པ་ཅིག་མར་མཐུད་པ་ཡིན་པ་ཡིན་ན། གཞན་ལ་རྩ་ཆེན་པོ་འཛིན་ན་ཡོན་ཏན་འདི་འདྲ་ཐོབ་ཀྱི་འདུག་དེ་འདྲ་ཡིན་པ་ཡིན་ན་གཞན་ལ་རྩ་ཆེན་པོ་ག་འདྲ་སེ་འཛིན་ག་ཟེར་ནས་གསུངས་ཡོད་དེ། ཨ་ནི་གང་དུ་སུ་དང་འགྲོགས་པའི་ཚེ་ཡང་གསུངས་ཡོད་རེད། གང་དུ་གསུངས་ཡོད་དེ། ས་ཆ་གང་དུ་མི་སུ་དང་གསུང་གི་ཡོད་རེད། ད་ས་ཆ་ག་བ་ཡིན་ན་ཡང་རེད་བ། ས་ཆ་ག་བ་ཕྱིན་པ་ཡིན་ན་ཡང་རེད། མི་སུ་དང་ཐུག་པ་ཡིན་པ་ཡིན་ན་ཡང་རེད་གསུངས་རེད་བ། མི་སུ་དང་ཐུག་པ་ཡིན་པ་ཡིན་ན་ཡང་། འགྲོགས་པ་ལབ་ན་ད་ཐུག་པ་རུབ་རུབ་ཚོགས་པ་ལ་གསུང་གི་ཡོད་ས་རེད། གང་དུ་སུ་དང་འགྲོགས་པའི་ཚེ་ཡང་། བདག་ཉིད་ཀུན་ལས་དམན་བལྟ་ཞིང་གསུངས་ཡོད་དེ། ད་ས་ཆ་གང་ག་བ་ཡིན་པ་ཡིན་ན་ཡང་རེད། མི་སུ་དང་འགྲོགས་པ་ཡིན་པ་ཡིན་ན་ཡང་རེད། ཨ་ནི་སོ་སོ་རང་ཉིད་དེ་ཁོ་རང་ཚོ་ཚང་མ་ལས་ང་དམན་ཤོས་ཡིན་ཟེར་ནས། དམན་པ་ཡིན་ཟེར་ནས། དམན་པ་ཡིན་ཟེར་ནས་ང་སྐྱོ་ཤོས་ཡིན། ག་རེ་ཞུ་དགོས་རེད་ད། སྐྱོ་ཤོས་ཡིན་ལབ་ན་ད་བདེ་པོ་ད་ག་ཡོད་ན་མེད་ན་ད། ད་ག་རེ་ཞུ་དགོས་རེད་ད། ངའི་འོག་ལ་ས་དང་རྡོ་མ་གཏོགས་ཡོད་མ་རེད་ཟེར་ནས་དགོངས་པ་བཞེས་དགོས་ཀྱི་ཡོད་ས་རེད། རེད་བ། ད་གཞན་ཚང་མ་ང་ལ་རྩ་ཆེན་པོ་རྐྱང་རྐྱང་། ང་ལ་ཕན་ཐོགས་ཆེན་པོ་རྐྱང་རྐྱང་འདི་ལབ་དུས། ཨ་ནི་སོ་སོ་གི་གོང་དུ་བཀུར་བ་རེད་བ། གོང་དུ་བཀུར་ཡོང་དུས་སོ་སོའི་ད་འོག་ཏུ་བསྡད་བསྡད་པ་རེད་བ། འོ་འདི་གསུང་གི་ཡོད་ས་རེད་བ། བདག་ཉིད་ཀུན་ལས་དམན་བལྟ་ཞིང་། ཨ་ནི་གཞན་ལ་བསམ་པ་ཐག་པ་ཡིས། ད་གཞན་ལ་གོང་དུ་བཀུར་ཡོང་དུས་བཀུར་སྟངས་འདི་ཡང་ཨ་ནི་ང་རང་ཚོ་གི་བསམ་པ་ཐག་པ་ནས་རྒྱུ་མཚན་ཡོད་པའི་ཐོག་ནས་རེད་བ། རྒྱུ་མཚན་ཡོད་པའི་ཐོག་ནས་གཞན་ལ་གོང་དུ་བཀུར་ཡ་དང་། ཨ་ནི་གུས་བརྩི་བྱེད་ཡ་དང་། ཅིག་ག་རེ་ཟེར། གུས་པ་དང་བརྩི་བཀུར་བྱེད་དགོས་རེད་མ་གཏོགས། ཨ་ནི་ཅིག་ག་རེ་ཞུ་དགོས་རེད་ད། ལུས་ཀྱི་གུས་པ་དང་བརྩི་བཀུར་བྱེད་པ་བྱེད། སེམས་ནས་བསམ་པ་ཐག་པ་ནས་མེད་པ་ཡིན་པ་ཡིན་ན། ལུས་དང་སེམས་གཉིས་པོ་དེ་མ་མཚུངས་པ་རེད། ལུས་དང་སེམས་མ་མཚུངས་ན། ཨ་ནི་ང་རང་ཚོ་བློ་སྦྱོང་ཉམས་ལེན་བྱས་ནས་ཕན་ཐོགས་མེད་པ་རེད། དེ་འདྲ་སོང་ཙང་གཞན་ལ་བསམ་པ་ཐག་པ་ཡིས་ལབ་ཡ་དེ་ཁ་ཞེ་གཉིས་མེད་ཀྱི་ཐོག་ནས། ཁ་ཞེ་གཉིས་མེད་ཀྱི་ཐོག་ནས་གསུང་ཡ་དེ་རྒྱུ་མཚན་དང་ལྡན་པའི་ཐོག་ནས། ངས་གཞན་ལ་གོང་དུ་བཀུར་ན། གཞན་ལ་རྩ་ཆེན་པོ་བསམ་བློ་བཏང་ན། ང་ལ་ཡོན་ཏན་ཅིག་ཐོབ་ཀྱི་འདུག་འདི་ང་རང་གི་ད་ཉམས་ལེན་ཡོད་ན་མེད་ན་རེད་ཟེར་ནས་བསམ་པ་ཐག་པ་ནས་རེད་བ། གཞན་ལ་བསམ་པ་ཐག་པ་ཡིས། ད་འདི་ལ་ཚིག་འདི་ལ་མཆོག་ཏུ་གཅེས་པར་འཛིན་པར་ཤོག་གསུངས་ན་ཡང་རེད། རང་ལས་མཆོག་ཏུ་འཛིན་པར་ཤོག་གསུངས་ན་ཡང་ཁྱད་པར་ཡོད་མ་རེད། རེད་བ། དོན་དག་གཅིག་པ་རེད། རེད་བ། རང་ལས་མཆོག་ཏུ་འཛིན་པར་ཤོག་གསུང་ཡས་དེ་ང་རང་ཚོ་གི་ངོས་ནས་ཡི་གེ་ད་སྨོན་འདུན་ད་སྨོན་ལམ་བཏབ་ཡས་དེ་རེད། ངོ་མ་བྱས་པ་ཡིན་ན་ད་ལྟ་ བློ་སྦྱོང་ཚིག་བརྒྱད་མ་རང་ལ་ཨ་ནི་གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་ལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། རང་ལས་མཆོག་ཏུ་འཛིན་པར་བསླབ་གསུང་གི་ཡོད་ས་རེད། ད་མི་བཀའ་གདམས་པའི་དགེ་བཤེས་གླང་རི་ཐང་པ་ཁོང་གིས་ང་རང་ཚོ་ལ་དེ་འདྲ་བྱས་ནས་བསླབ་དགོས་རེད་ད་ཟེར་ནས། དེ་འདྲ་བྱས་ནས་སློབ་སྦྱོང་བྱེད་དགོས་རེད་ད་ཟེར་ནས་ང་རང་ཚོ་ལ་ཚུར་བཀའ་གནང་། ང་རང་ཚོ་ཡི་ངོས་ནས་ཨ་ནི་མཆོག་ཏུ་གཅེས་པར་འཛིན་པར་ཤོག་ཟེར་ནས། ཁྱེད་རང་གིས་གསུངས་པ་ནང་བཞིན་ང་ཡང་ད་ག་རང་ཡོང་ཡས་ཀྱི་ད་སྨོན་ལམ་དང་འདུན་པ་བཏང་གི་ཡོད། ཨ་ནི་དེའི་དོན་དག་ལ་ངས་ད་ཉམས་ལེན་བྱེད་ཀྱི་ཡོད་བསམ་པའི་བསམ་བློ་ཅིག་དགོས་ཀྱི་ཡོད་ས་རེད། རེད་བ། འདི་མཁྱེན་དགོས་ཀྱི་འདུག་རེད་བ། འོ་དེ་འདྲ་རེད། དེ་ཡིན་ཙང་གཞན་ལ་གཞན་རྩ་ཆེན་པོ་འཛིན་པ་ཡིན་ན་རང་ཉིད་ལ་ཡོན་ཏན་དེ་འདྲ་ཐོབ་ཀྱི་འདུག་བཀའ་དྲིན་ཆེན་པོ་རེད་ཤག་བཀའ་དྲིན་ཆེ་སྟངས་དེ་གནས་སྐབས་ཀྱི་སྒོ་ནས་བཀའ་དྲིན་ཆེན་པོ་དང་ཕན་ཐོགས་ཆེན་པོ་རེད་ཤག་མཐར་ཐུག་གི་སྒོ་ནས་དེ་བས་ཀྱང་ཕན་ཐོགས་དང་བཀའ་དྲིན་ཆེན་པོ་ཡིན་པ་དེ་ཧ་གོ། དེ་ནས་གཞན་ལ་གཅེས་པར་འཛིན་སྟངས་དེ་ས་ཆ་ག་པར་ཕྱིན་པ་ཡིན་ནང་ལ་བསྡད་དེ་ཨོ་ང་གཞན་ལ་རྩ་ཆེན་པོ་འཛིན་གྱི་ཡིན། གཞན་ལ་གུས་པ་དང་བརྩི་བཀུར་བྱེད་ཀྱི་ཡིན་ཟེར་ནས་བསམ་བློ་བཏང་། ཨ་ནི་ཡང་ཕྱི་ལོགས་ལ་འགྲོ་བའི་སྐབས་ལ་ཨ་ནི་ཕྱི་ཡི་རྐྱེན་གྱི་དབང་གིས་ཨ་ནི་ང་རང་ཚོ་གི་བྱེད་སྟངས་དེ་མ་འགྲིག་པ་ཡིན་ན་འདི་འདྲས་མིན་པ་བྱས། དང་པོ་ནས་བསམ་བློ་བཏང་། ཨ་ནི་ཕ་གི་འཛོམས་འཛོམས་འདི་འདྲའི་ལ་ཕེབས་པའི་སྐབས་ལ་ཡིན་པ་ཡིན་ན་ཡང་རེད། སོ་སོའི་མི་གཅིག་གཉིས་ཐུག་པ་ཡིན་པ་ཡིན་ན་ཡང་རེད། རེད་བ། གཞན་ལ་བསམ་པ་ཐག་པ་ཡིས་གསུང་ཡས་འདི་སེམས་ཅན་གཞན་དག་སུ་གཅིག་ཡིན་པ་ཡིན་ན་ཡང་ངས་བསམ་པ་ཐག་པ་ནས་གུས་པ་དང་བརྩི་བཀུར་བྱེད་ཀྱི་ཡིན་ལབ་ཡས་བསམ་བློ་འདི་དུས་དང་རྣམ་པ་ཀུན་ཏུ་ཡོད་པ་ཡིན་ན། ཨ་ནི་ང་རང་ཚོ་གི་མི་གཅིག་ཐུག་པ་ཡིན་པ་ཡིན་ན་ཡང་ཨ་ནི་འདི་ལ་གུས་པ་དང་བརྩི་བཀུར། གུས་པ་དང་བརྩི་བཀུར་བྱེད་གསུང་ཡ་དེ་ཡང་དཔེ་སྒུར་སྒུར་བྱས་ནས་ཕེབས་དགོས་རེད་ཟེར་ནས་འདི་འདྲ་གསུང་གི་ཡོད་མ་རེད། རེད་བ། ད་གིན་གོང་དུ་ཞུས་པ་ནང་བཞིན་རང་ལས་གཞན་དེ་ཨ་ནི་ང་རང་ལ་ཡོན་ཏན་སྤྲད་མཁན་གྱི་ད་ག་རེ་ཞུ་དགོས་རེད། ད་ཡིད་བཞིན་གྱི་ནོར་བུ་ལས་ལྷག་པ་ཡིན་པ། རྒྱུ་མཚན་དེའི་ཕྱིར་ན་ང་ལ་ཕན་ཐོགས་བྱེད་ཀྱི་ཡོད་པ་ཡིན་ན་ངས་ཁོ་རང་ལ་གུས་བརྩི་བྱེད་ཀྱི་ཡོད་ཟེར་ཁོ་འཛམ་བུ་གླིང་གི་འགྲོ་སྟངས་རེད་བ། རེད་བ། སོ་སོ་ལ་ཕན་ཐོགས་ཅིག་བྱེད་ཀྱི་ཡོད་པ་ཡིན་ན། དཀའ་ངལ་ཆེ་བའི་སྐབས་ལ་ཕན་ཐོགས་བྱས་ཡོད་པ་ཡིན་ན། ཨ་ནི་ག་དུས་ཡིན་ན་ཨོ་ང་ལ་དཔེ་བཀའ་དྲིན་ཆེ་བ་ཡིན། དཔེ་ཕན་ཐོགས་བྱུང་མེད། ང་ཁོ་རང་གི་བཀའ་དྲིན་དང་ཕན་ཐོགས་དང་དུས་ནམ་ཡང་བརྗེད་ཀྱི་མེད་ཟེར་ང་ལ་གསུང་གི་ཡོད་རེད་བ། དེ་བདེན་པ་རེད། ང་རང་ཚོ་སོ་སོ་ལ་ཕན་ཐོགས་དང་བཀའ་དྲིན་ཆེན་པོ་བྱེད་མཁན་དེ་ལ་དུས་ནམ་ཡང་དྲན་པ་བརྗེད་ཡ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ན་གཅིག་པ་རེད། སོ་སོ་རང་ཉིད་ལ་ཅིག་དངོས་སུ་ཕན་ཐོགས་བྱུང་མཁན་མེད་པ་ཡིན་ན་བརྒྱུད་ནས་ཕན་ཐོགས་ཡོང་གི་ཡོད་རེད་བ། ཟ་ཡ་འཐུང་ཡ་གོན་ཡ་ཉལ་ཡ་འགྲོ་ཡ་རེད་བ། སྐད་ཆ་བཤད་ཡ་ཚང་མ་གཞན་ལ་མ་བརྟེན་པར་འགྲོ་ས་ཁྱོན་ནས་ཡོད་མ་རེད་བ། ཐ་ན་ང་རང་ཚོ་སྐྱེ་རྒ་ན་འཆི་གི་སྡུག་བསྔལ་བྱུང་བའི་སྐབས་ལ་ཡང་གཞན་མེད་པ་ཡིན་ན་ང་རང་ཚོ་འགྲིག་གི་མི་འདུག་བ། འོ་འདི་འདྲའི་ཅིག་གི་ད་རྒྱུ་མཚན་གཅིག་པ་གཅིག་རྐྱང་རེད་ད། སོ་སོ་ལ་ད་ལྟ་ཕན་ཐོགས་པའི་རྒྱུ་མཚན་གྱིས་གུས་པ་དང་བརྩི་བཀུར་བྱེད་དགོས་ཀྱི་ཡོད་པ་ཡིན་ན། གཅིག་པ་གཅིག་རྐྱང་རེད་བ། ད་བརྒྱུད་ནས་ཕན་ཐོགས་ན་གུས་པ་དང་བརྩི་བཀུར་བྱེད་དགོས་ཀྱི་རེད་བ་ད། འོ་དེ་འདྲ་རེད། ད་དེ་འདྲ་མིན་པ་བྱས་ཨ་ནི་གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་པར་མ་བལྟས་ན། ཨ་ནི་ག་རེ་ཟེར་ན་ང་ཚོ་འདྲ་འདྲ་ཡིན་བསམ་པ་ཡིན་ན། ཨ་ནི་ང་རྒྱལ་སྐྱེ་ཡོང་གི་རེད། རེད་བ། གུས་པ་དང་བརྩི་བཀུར་མ་བྱས་པས་ཁོ་ཡང་མི་རེད། ང་ཡང་མི་རེད། ཁོ་ཡང་ལས་ཀ་བྱེད་མཁན་རེད། ང་ཡང་ལས་ཀ་བྱེད་མཁན་རེད། ཁོ་བ་ལ་ང་སྒུར་དགོས་ཡ་མེད་ཟེར་ནས་བསམ་བློ་འདི་སླེབས་པ་ཡིན་ན་ང་རྒྱལ་སྐྱེ་བ་རེད། ཨ་ནི་འགྲན་སེམས་སླེབས་ཀྱི་རེད། རེད་བ། སོ་སོ་དང་གཅིག་པ་ཡིན་པ་ཡིན་ན་ཨ་ནི་འགྲན་པའི་སེམས་སླེབས་ཀྱི་རེད། འགྲན་ཟླ་སླེབས་ཀྱི་རེད། རེད་བ། སོ་སོ་ལ་ཏོག་ཙམ་མཐོ་བ་ཡོད་པ་ཡིན་ན་ང་རྒྱལ་སྐྱེ་ཡོང་གི་རེད། སོ་སོ་ལས་སྐྱོ་བ་ཅིག་ཡོད་པ་ཡིན་ན་ཐུབ་ཚོད་བཏང་ཡ་དང་ཨ་ནི་བརྙས་བཅོས་བཏང་ཡ་གི་བསམ་བློ་འཁོར་ཡོང་གི་རེད། འདི་འཁོར་ན་སུ་ལ་གནོད་ཀྱི་འདུག་སོ་སོ་རང་ཉིད་ལ་གནོད་ཀྱི་འདུག་བ། སོ་སོ་རང་ཉིད་སེམས་པ་མ་སྐྱིད་པ་ཆགས་ཀྱི་འདུག་བ། གཞན་དག་སུ་གཅིག་འདི་ཆགས་ཀྱི་མི་འདུག་བ། ཨ་ནི་སྤྱི་ཚོགས་ནང་ལ་མཐུན་གྱི་མ་རེད། ང་རྒྱལ་དེ་དེ་ངས་མི་བྱེད་རོགས། ང་འདྲ་འདྲ་ཡིན་ཟེར་ནས་འདི་བྱས་པ་ཡིན་ན་སྤྱི་ཚོགས་ནང་ལ་མཐུན་གྱི་མ་རེད། རེད་བ། ཨ་ནི་སྤྱི་ཚོགས་ནང་ལ་ཕྱིན་པ་ཡིན་ན་ཡང་སེམས་ནང་ལ་མ་སྐྱིད་པ་ཡོང་གི་རེད། གང་ཡིན་ཟེར་ན་སོ་སོ་ལ་སྤོབས་པ་ཞེ་པོ་ཡོད་རེད་བ། ཨོ་ང་ཁོ་བ་ལ་སྒུར་དགོས་མེད་ཟེར་ནས་བསམ་བློ་དེ་ངར་གྱི་ཡོད་པ་ཡིན་ཙང་སྤྱི་ཚོགས་ནང་ལ་འགྲོ་ཡོང་དུས་སེམས་པ་སྐྱིད་པོ་ཁྱོན་ནས་ཡོད་མ་རེད། རེད་བ། མི་དང་མི་ཐུག་པའི་སྐབས་ལ་ཡང་སེམས་པ་སྐྱིད་པོ་ཡོད་མ་རེད། སོ་སོ་རང་ཉིད་ལ་ད་དུང་མིང་དང་གོ་ས་དང་གཏམ་དགོས་ངེས་ཡོད་པ་ཡིན་ན། ཨ་ནི་མི་དང་མི་ཐུག་པའི་སྐབས་ལ་ཁོ་གིས་གུས་ཞབས་དང་འདི་འདྲ་མ་བྱས་ན། ཨོ་མི་འདི་སྤྱོད་པ་ངན་པ་ཞེ་པོ་འདུག་ཟེར་ནས་ལམ་སང་ང་རྒྱལ་སྐྱེ་ཡོང་གི་རེད། འདྲ་འདྲ་ཡིན་མདོག་མདོག་སྤྱོད་པ་བྱེད་སྟངས་ཁྱོན་ནས་མི་འདུག་ཟེར་ནས་ཕར་ཁ་བཏང་ཡ་འགོ་བཙུགས་རེད། ངོ་མ་བྱས་པ་ཡིན་པ་ཡིན་ན་སོ་སོ་གི་ནོར་འཁྲུལ་རེད་བ། ནོར་འཁྲུལ་སོ་སོ་གིས་མ་བྱུང་བ་རེད་བ། མི་སུ་དང་སྐྱབས་མགོན་རིན་པོ་ཆེ་ཡིན་པ་ཡིན་ན་སུ་ལ་ཐུག་པ་ཡིན་ན་མེད་ལག་གཉིས་ཐལ་མོ་སྦྱར་ནས་འདི་གནང་གི་འདུག་བ། འོ་འདི་འདྲའི་ཅིག་གི་ཉམས་ལེན་འདི་ནང་བཞིན་ང་རང་ཚོ་གིས་བྱེད་མ་ཐུབ་པ་ཡིན་པ་ཡིན་ན་ཡང་སུ་དང་སུ་འདྲ་ཞིག་ཐུག་པ་ཡོད་པ་ཡིན་ན་ཡང་འདི་ཚོ་ལ་དངོས་གནས་སེམས་པ་ཐག་པ་ནས་གུས་པ་དང་བརྩི་བཀུར་བྱེད། ཨ་ནི་ཁོ་རང་གིས་ག་ཚོད་ཚོད་ཀྱིས་མ་འགྲིག་པའི་ལས་ཀ་བྱེད་ཀྱི་འདུག་པ་ཡིན་ན་ཡང་འདི་ཚོ་ལ་ད་སྙིང་རྗེ་སྒོམ། བསམ་བློ་ཞིག་བཏང་། མི་དེ་དེ་ཡག་པོ་རེད་དེ། ཨ་ནི་མི་དཔེ་ཡག་པོ་རེད། ཨ་ནི་ཁོ་རང་གི་བྱེད་སྟངས་དེ་མ་འགྲིག་པ་རེད། ཁོ་བྱེད་སྟངས་དེ་ལ་ངས་ད་ཁ་གཏད་འཚོལ་གྱི་ཡོད། མི་དེ་ལ་ཁ་གཏད་དུས་ནམ་ཡང་འཚོལ་གྱི་མེད་ཟེར་བའི་བསམ་བློ་འདི་ང་རང་ཚོ་ལ་དགོས་ཀྱི་ཡོད་ས་རེད། དེ་ཡིན་ཙང་གང་དུ་སུ་དང་འགྲོགས་པའི་སྐབས་ལ། ས་ཆ་གང་དུ་མི་སུ་དང་འགྲོགས་པའི་སྐབས་ལ་ནི་ང་རྒྱལ་མེད་པའི་ཐོག་ནས། ང་རྒྱལ་གུས་པ་དང་གཞན་ལ་བསམ་པ་ཐག་པ་ཡི་བསམ་བློ་ཅིག་ཡོད་པ་ཡིན་ན། སྤྱི་ཚོགས་ནང་ལ་འགྲོ་དུས་སྐྱིད་པ། འདྲ་འདྲ་མ་ཡིན་པ། དེ་མེད་ན་ང་རྒྱལ་སྐྱེ་ཡོང་གི་རེད་བ། འདྲ་འདྲ་ཡོད་ན་སོ་སོ་རང་ཉིད་ལ་མ་སྐྱིད་པ་རེད། རེད་བ། ཨ་ནི་འདི་འདྲའི་ད་མཛད་སྒོ་འདི་འདྲ་དང་། འཁྲུངས་སྐར་དང་ལོ་གསར་འདི་འདྲའི་སྐབས་ལ་ཡིན་པ་ཡིན་ན། ད་སུ་ཡིན་ན་མདུན་ལ་བསྡད་ཀྱི་འདོད་པ་ཡོད་རེད་བ། སོ་སོ་ང་རྒྱལ་གྱིས་ཁེངས་བསྡད་ཡིན་མིན། ཨོ་ད་ང་ལ་མིང་ཡོད་རེད། དཔལ་འབྱོར་ཡོད་རེད། རྒྱུ་ཡོད་རེད། མི་གཞན་དག་ང་ལ་འདི་བརྩི་མཐོང་མ་བྱས་ན་མ་བྱས་པ་ཡིན་ན་ད་འགྲིག་གི་མ་རེད་བསམ་པའི་བསམ་བློ་ཅིག་འཁྱེར། ཨ་ནི་ཕ་གིར་འགྲོ་བའི་སྐབས་ལ་སོ་སོ་གི་བསམ་པ་ནང་བཞིན་བསྡད་ས་མ་རག་འདི་ང་རྒྱལ་སྐྱེ་ཡོང་གི་འདུག་བ། མ་རེད། འོ་དེ་ཡིན་ཙང་ང་རང་ཚོ་ཡོང་བ་ནས་གཞན་ལ་བསམ་པ་ཐག་པ་ཡིས་རང་ལས་མཆོག་ཏུ་འཛིན་པར་ཤོག་གསུང་ཡས་འདི་ལ་གོ་རྒྱུ་ཆེན་པོ་ཅིག་འདུག་བ། ད་གཞན་ལ་དེ་འདྲ་ཅིག་གི་བསམ་བློ་མེད་པ་ཡིན་པ་ཡིན་ན་གྱོང་འདི་སོ་སོ་ལ་རག་གི་འདུག་བ། འདྲ་འདྲ་བྱས་པ་ཡིན་ན་སྤྱོད་པ་ངན་པ་ཞེ་པོ་འདུག་ད་དགོ་ཤུགས་ཁྱོན་ནས་མི་འདུག་ཟེར་ནས་ཅིག་ལབ་ཡོང་གི་རེད། རེད་བ། སོ་སོ་ཡི་ངོས་ནས་ཁོ་ང་ལ་བརྩི་གི་མི་འདུག་ལབ་ཡ་བསམ་བློ་དེ་སླེབས་ཡོང་གི་རེད། ཨ་ནི་ང་རྒྱལ་སྐྱེ་ཡོང་དུས་མི་གཞན་དག་ལ་མཐོང་ཆུང་བཏང་ཡ་བསམ་བློ་སླེབས་ཀྱི་རེད། རེད་བ། ང་རྒྱལ་འགྲན་སེམས་སླེབས་ཡོང་དུས་ཁོ་ང་གཉིས་གཅིག་པ་རེད། ཨ་ནི་འདི་ཡོང་རེད། ཞེ་སྡང་སླེབས་ཡོང་གི་རེད། དེ་ནས་ཕྲག་དོག་སླེབས་ཡོང་གི་རེད། འགྲན་སེམས་ནི་འཁོན་འཛིན་སླེབས་ཡོང་གི་རེད། ད་སེམས་ཅན་ལ་ཞེ་སྡང་དང་ཕྲག་དོག་དང་འགྲན་སེམས་འཁོན་འཛིན་བྱས་པ་ཡིན་པ་ཡིན་ན། ནི་ང་ཚོ་བྱམས་པ་སྒོམ་ས་མི་འདུག་བ། སྙིང་རྗེ་སྒོམ་ས་མི་འདུག་བ། རེད་བ། བྱམས་པ་དང་སྙིང་རྗེ་སྒོམ་ཡས་མེད་པ་ཡིན་ན། ཨ་ནི་སྙིང་རྗེ་དང་བྱམས་པ་སྐྱེ་ཁོ་རང་ཡོད་མ་རེད། བྱམས་སྙིང་རྗེ་མ་སྐྱེས་ན་བྱང་ཆུབ་ཀྱི་སེམས་སྐྱེ་ཡས་ཡོད་མ་རེད། བྱང་ཆུབ་སེམས་ཀྱི་རྩ་བ་ངོ་མ་འདི་སྙིང་རྗེ་ཆེན་པོ་ཡིན་གསུངས་རེད་བ། ད་དེ་ཡི་རྩ་བར་ད་ལྟ་མགོན་པོ་ཀླུ་སྒྲུབ་རེད། མགོན་པོ་ཀླུ་སྒྲུབ་ཀྱི་ཕལ་ཆེར་རིན་ཆེན་ཕྲེང་བ་ནང་ལ་ཡིན་པ་ཡོད་རེད་བ། དེ་ཡི་རྩ་བ་སྙིང་རྗེར་འདོད་གསུངས་རེད་བ་ད། ཨ་ནི་ད་ལྟ་དཔལ་ལྡན་ཟླ་བ་གྲགས་པ་གིས་དབུ་མ་འཇུག་པ་ནང་ལ་ད་ག་གསུངས་རེད་བ། སྙིང་རྗེ་ཆེན་པོ་ལ་དངོས་ལ་ཕྱག་འཚལ་བ་རེད་བ། སྙིང་རྗེ་ཆེན་པོ་ལ་ཕྱག་འཚལ་དགོས་པའི་རྒྱུ་མཚན་དེ། སྙིང་རྗེ་ཆེན་པོ་དེ་ཅིག་འགོ་སྟོད་ལ་ཡང་ཁོ་རང་ཕན་ཐོགས་ཆེན་པོ་རེད་ཤག་རེད་བ། བྱང་ཆུབ་ཀྱི་སེམས་མ་སྐྱེས་གོང་ནས་ཡིན་པ་ཡིན་ན་ཡང་ཐོག་མཐའ་བར་གསུམ་དུ་གལ་ཆེ་བ་གསུངས་རེད། རེད་བ། ཐོག་མཐའ་ལབ་ན་ཐོག་ལབ་ན་ཐོག་མ། འགོ་སྟོད་དེ་ལ་བྱམས་སྙིང་རྗེ་བྱང་ཆུབ་ཀྱི་ད་བྱང་ཆུབ་ཀྱི་སེམས་སྐྱེ་དགོས་ཀྱི་ཡོད་པ་ཡིན་ན། དེ་ཡི་རྩ་བ་སྙིང་རྗེ་སྒོམ་དགོས་རེད། སྙིང་རྗེ་ཉམས་ལེན་བྱེད་དགོས་རེད། སྙིང་རྗེ་དེ་ལ་ཨ་ནི་ཐོག་མ་ལ་གལ་ཆེ་བ་རེད་འདུག་བ། བྱང་ཆུབ་ཀྱི་སེམས་སྐྱེ་ཡ་ལ། བྱང་ཆུབ་སེམས་ཀྱི་སྐྱེས་ཚར་བའི་རྗེས་ལ་ཡིན་པ་ཡིན་ན་ཡང་བྱང་ཆུབ་ཀྱི་སེམས་གོང་འཕེལ་དུ་བཏང་ཡ་ལ་སྙིང་རྗེ་དགོས་ཀྱི་རེད། ད་བར་དུ་ཡང་གལ་ཆེན་པོ་རེད་འདུག་བ། ད་མཐར་གལ་ཆེ་བ་ཡིན་གསུང་ཡ་དེ། བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད། སྟོང་ཉིད་རྟོགས་པའི་ཤེས་རབ་ལ་སོགས་པ་དེ་དག་ལ་ཉམས་ལེན་བྱས་ནས་ཐབས་ཤེས་ཟུང་འབྲེལ་གྱི་ཐོག་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཚར་བའི་རྗེས་ལ་ཡིན་པ་ཡིན་ན་ཡང་། སྙིང་རྗེ་གི་ཀུན་ནས་བསླངས་ནས་སེམས་ཅན་གྱི་འགྲོ་དོན་བྱེད་དགོས་རེད་མ་གཏོགས། སྙིང་རྗེ་ཡི་ཀུན་ནས་མ་བསླངས་པ། བྱམས་སྙིང་རྗེ་མེད་པ། སེམས་ཅན་གྱི་འགྲོ་དོན་བྱེད་ཡ་མེད་པ་རེད། དེ་འདྲ་སོང་ཙང་དཔལ་ལྡན་ཟླ་བ་གྲགས་པ་ཁོང་གིས་ཨ་ནི་སྙིང་རྗེ་ཆེན་པོ་འདི་ཐོག་མཐའ་བར་གསུམ་དུ་གལ་ཆེ་བ་ཡིན་གསུངས་རེད། རྒྱུ་མཚན་དེའི་ཕྱིར་ན་ཨ་ནི་དཔལ་ལྡན་ཟླ་བ་གྲགས་པ་གི་དབུ་མ་འཇུག་པ་གི་མགོ་དེ་ལ་ཨ་ནི་སྙིང་རྗེ་ཆེན་པོ་ལ་དང་པོ་ཕྱག་འཚལ་བ་ཅིག་ཕྱག་འཚལ་གནང་བ་རེད་བ། གང་ཕྱིར་བརྩེ་ཉིད་རྒྱལ་བའི་ལོ་ཏོག་ཕུན་ཚོགས་ཏེ། ས་བོན་དང་ནི་སྤེལ་ལ་ཆོས་སྒྲ་ཡུན་རིང་དུ། ལོངས་སྤྱོད་གནས་ལ་སྨིན་པ་ལྟ་བུར་འདུད་གྱུར་པ། དེའི་ཕྱིར་བདག་གིས་ཐོག་མ་ཉིད་ཀྱིས་བསྟོད་པར་བགྱི། རྒྱུ་མཚན་དེའི་ཕྱིར་ན། ཨ་ནི་ངས་སྙིང་རྗེ་ཆེན་པོ་ལ་དང་པོ་བསྟོད་པ་མཛད་པ་ཡིན་ཟེར་ནས་ཕྱག་འཚལ་གྱི་ཡིན་གསུངས་རེད་བ། འོ་དེ་འདྲ་སོང་ཙང་ང་རང་ཚོ་ང་རྒྱལ་དང་ཕྲག་དོག་དང་འགྲན་སེམས་དེ་སླེབས་པའི་སྐབས་ལ་སླེབས་ཡོང་དུས་ཨ་ནི་སྙིང་རྗེ་སེམས་ཅན་ལ་སྙིང་རྗེ་ལབ་མཁན་དེ་སླེབས་ཀྱི་མ་རེད། སེམས་ཅན་ལ་བྱམས་པ་ལབ་མཁན་དེ་སླེབས་ཀྱི་མ་རེད། དེ་ཡིན་ཙང་སོ་སོ་ལ་གནོད་ཀྱི་འདུག་བ། ང་རྒྱལ་སྐྱེས་པ་ཡིན་ན། ཕྲག་དོག་སྐྱེས་པ་ཡིན་ན་སོ་སོ་ལ་གནོད་ཀྱི་འདུག་འགྲན་སེམས་སྐྱེས་པ་ཡིན་ན་སོ་སོ་ལ་གནོད་ཀྱི་འདུག་མི་གཞན་དག་ལ་ཐུབ་ཚོད་བཏང་པ་ཡིན་ན་སོ་སོ་ལ་གནོད་ཀྱི་འདུག་བ། གང་ཡིན་ཟེར་ན། གནོད་པའི་གནོད་སྟངས་ག་རེ་ཟེར་ན་ཁོ་སེམས་པ་མ་སྐྱིད་པ་ཡོང་གི་ཡོད་རེད། ད་བྱམས་སྙིང་རྗེ་ཕར་བཞག་ཁོ་སེམས་ཅན་མི་ཅིག་ཉམ་ཆུང་ཅིག་ལ་ཐུབ་ཚོད་དུ་བཏང་པ་ཡིན་ན་ཁོ་སེམས་པ་ཕངས་ཀྱི་རེད་བ། ཨ་ཙི་ང་ལ་ཐུབ་ཚོད་བཏང་སོང་དྲན་གྱི་རེད་བ། ཨ་ནི་ཁོ་ལ་གནོད་སོང་བ་ད། ཨ་ནི་གནོད་པའི་འབྲས་བུ་དེ་ལ་ག་རེ་སྡུག་བསྔལ་རེད་བ། གནོད་པའི་རང་གི་ལུས་ལ་དཔེར་གནོད་པའི་འབྲས་བུ་སྡུག་བསྔལ་ཡིན། རེད་བ། ཕན་པའི་འབྲས་བུ་བདེ་བ་ཡིན། གནོད་པའི་འབྲས་བུ་སྡུག་བསྔལ་ཡིན། རང་གི་ལུས་ལ་དཔེ་ལོངས་ལ་གཞན་ལ་གནོད་པར་མ་བྱེད་ཅིག་གསུང་ཡས་དེ་འདི་རེད་བ་ད། སོ་སོ་གི་ཏིས་མཐོ་བ་དེ་གིས་སོ་སོ་ལ་ཐུབ་ཚོད་བཏང་པ་ཡིན་ན་སོ་སོ་ག་ཚོད་གནོད་ཀྱི་རེད། གཅིག་པ་གཅིག་རྐྱང་། སོ་སོ་རང་ཉིད་ཡིན་མི་གཞན་དག་ལ་ཐུབ་ཚོད་བཏང་པ་ཡིན་ན་ཁོ་ལ་གནོད་ཀྱི་རེད་བ་ད། གནོད་ཡོང་དུས་གནོད་པའི་འབྲས་བུ་སྡུག་བསྔལ་རེད་གསུང་གི་རེད་པ་ད། འོ་དེ་འདྲ་སོང་ཙང་ང་རང་ཚོའི་ངོས་ནས་གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་ལྟ་ཞིང་གསུང་ཡས་ཀྱི་ཚིག་དེ་བསམ་བློ་ཡག་པོ་ཅིག་བཏང་ནས་རྒྱུ་མཚན་དང་ལྡན་པའི་ཐོག་ནས་ང་རང་ཚོ་ཉམས་ལེན་གནང་ཐུབ་པ་ཡིན་ན། ཨ་ནི་གཞན་གཅེས་པར་འཛིན་པའི་གཅེས་འཛིན་ལ་བརྟེན་ནས་ཡོན་ཏན་འབྱུང་རྒྱུ་ཡོད་པ་དེ་གསལ་པོ་རེད། ཡོན་ཏན་འབྱུང་སྟངས་དེ་ག་འདྲས་སེ་འབྱུང་གི་རེད་ཟེར་ནས་གསུངས་ཡོང་དུས། ཨ་ནི་དགེ་བཤེས་གླང་རི་ཐང་པ་ཁོང་གིས་ཨ་ནི་གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་ལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། རང་ལས་མཆོག་ཏུ་འཛིན་པར་ཤོག་གསུངས་ཏེ། འོ་དེ་ཡི་ཚིག་དེ་མ་གང་མ་དང་འབྲེལ་ཐུབ་པ་ཡིན་པ་ཡིན་ན་ཁོ་ཕན་ཐོགས་ཆེན་པོ་ཡོང་གི་ཡོད་ས་རེད། འོ་དེ་འདྲའི་ཞིག་གི་ད་ཚིག་ཤོ་ལོ་ཀ་གཉིས་པ་དེ་སྐྱོར་ནས་ཨ་ནི་ཁ་སང་ཞུས་པ་ནང་བཞིན་རེད། ད་ལྟ་སྡེ་ཚན་དང་པོ་ནང་ལ་ཞུས་པ་ནང་བཞིན་རེད་བ། ཨ་ནི་སོ་སོ་གི་ད་ད་ལྟ་ང་ཚོ་བདག་གཞན་མཉམ་བརྗེ་གི་སྒོ་ནས་བློ་སྦྱོང་ཡས་ཀྱི་ད་བློ་སྦྱོང་ཚིག་བརྒྱད་མ་དེ་འདྲས་ཅིག་ཉམས་ལེན་གནང་གི་ཡོད་པ་ཡིན་ཙང་། སོ་སོ་གི་རྩ་བའི་བླ་མ་དང་ཨ་ནི་རྒྱལ་ཀུན་སྙིང་རྗེ་གི་རང་གཟུགས་འཕགས་པ་སྤྱན་རས་གཟིགས་དངོས་སུ་མདུན་ལ་གསལ་བཏབ་ན། ཨ་ནི་དེ་དག་གི་དེ་ནས་སྐུ་གསུང་ཐུགས་ལས་ཨ་ནི་བདུད་རྩི་བབས། བདུད་རྩི་དེ་ཉིད་སོ་སོ་ཡི་ལུས་ངག་ཡིད་གསུམ་ལ་ཕོག་ནས་སོ་སོ་གི་ལུས་ངག་ཡིད་གསུམ་གྱི་སྡིག་པ་ཐམས་ཅད་དག་པ་དང་། ཨ་ནི་རང་གཅེས་པར་འཛིན་པའི་གཅེས་འཛིན་དེ་ཉིད་ལ་ཕོག་ནས་ཨ་ནི་གཞན་གཅེས་པར་འཛིན་པའི་གཅེས་འཛིན་ཤུགས་ཆེན་པོ་བྱུང་སོང་བསམ་པའི་ཐོག་ནས་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་ཡག་པོ་ཡོང་གི་ཡོད་ས་རེད། དེ་ནས་རང་བཞིན་རང་གི་ལུས་ངག་ཡིད་གསུམ་གྱི་སྡིག་པ་ཐམས་ཅད་དག་བདུད་རྩི་བབས། བདུད་རྩི་བབས་པ་ལ་བརྟེན་ནས་རེད་ད། དེ་ནས་ཡང་སྒོས་གཉིས་པ་རང་འདྲ་གཉིས་པ་དེ་གིས་ད་རང་འདྲ་གཉིས་པ་བདུད་རྩི་གཉིས་པ་བབས་ཡོང་དུས། དེ་ལྟ་བུའི་བདུད་རྩི་དེ་གིས་རང་གཅེས་པར་འཛིན་པའི་ད་ལྟ་བར་དུ་རང་གཅེས་པར་འཛིན་པ་ལ་བརྟེན་ནས་ཁ་ཐུག་འདི་མ་གཏོགས་མི་འདུག་ད་རང་གཅེས་པར་འཛིན་ཡས་ཀྱི་ཚབ་དེ་ལ་གཞན་གཅེས་པར་འཛིན་གྱི་ཡིན་བསམ་པའི་བསམ་བློ། རང་གཅེས་པར་འཛིན་པའི་གཅེས་འཛིན་ལ་མར་མོར་སོ་ཞུ་ནས། མོར་སོ་ཞུ། གཞན་གཅེས་པར་འཛིན་པའི་གཅེས་འཛིན་དེ་མར་རྩ་མེད་ཆགས། ད་རང་གཅེས་པར་འཛིན་པའི་གཅེས་འཛིན་གྱི་བསམ་བློ་དེ་ཤུགས་ཆེན་པོ་ཕྱིན་སོང་བསམ་པའི་ཐོག་ནས་ཨ་ནི་ང་རང་ཚོ་ཤོ་ལོ་གཉིས་པ་དེ་ཅིག་འདོན་པའི་སྐབས་ལ་དགོངས་པ་འདི་འདྲ་ཞིག་བཞེས་ཐུབ་པ་ཡིན་ན་ཨ་ནི་ཕན་ཐོགས་ཆེན་པོ་ཡོད་རེད་ཟེར་ནས་གསུང་གི་འདུག་བ། དེ་འདྲ་སོང་ཙང་དེ་རིང་ཤོ་ལོ་ཀ་གཉིས་པའི་གི་དོན་དག་རྡོག་རྡོག་འོ་དེ་འདྲ་ཅིག་ཡིན། ད་ངས་དེ་སོ་སོ་ལ་ཉམས་མྱོང་ཡང་ཡོད་མ་རེད། ཁ་སང་ཀྱང་ཞུ་བ་ནང་བཞིན། ཡོན་ཏན་འདི་འདྲ་གང་ཡོད་མ་རེད་དེ། འདི་མི་རེ་ཟུང་གིས་འདི་འདྲ་བྱེད་ཐུབ་ན་ཡག་པོ་འདུག་ཟེར་ནས་ཐེངས་ཁ་ཤས་ཅིག་འདི་འདྲ་ཅིག་ད་རེ་འདུན་གནང་གི་འདུག་ཨ་ནི་བསམ་བློ་ཅིག་བཏང་པ་ཡིན། ད་བདེ་པོ་དེ་མི་འདུག་དེ་ཡིན་ན་ཡང་ད་མི་གཅིག་ལ་ཕན་པ་ཡིན་ན་ཡང་ཕན་པ་རེད། ང་ཚོ་སྨོན་ལམ་རྒྱག་པའི་སྐབས་ལ་སེམས་ཅན་ཐམས་ཅད་གསུང་གི་ཡོད་རེད་དེ། ང་ཚོ་ལག་ལེན་བསྟར་བའི་སྐབས་ལ་སེམས་ཅན་གཅིག་ནས་འགོ་བཙུགས་དགོས་རེད་མ་གཏོགས། སེམས་ཅན་ཡོངས་རྫོགས། འཛམ་བུ་གླིང་གི་སེམས་ཅན་ཡོངས་རྫོགས་ལ་ལམ་སང་ཕན་ཐོགས་བྱེད་ཐུབ་ཡ་ཡོད་མ་རེད་བ། དེ་འདྲ་སོང་ཙང་ཨ་ནི་གཅིག་ང་རང་ངོས་ནས་ཡིན་པ་ཡིན་ན་ཡང་མི་གཅིག་ལ་ཕན་པ་ཡིན་ན་ཡང་ཕན་པ་རེད། ད་ད་འགྲིག་གི་འདུག་བསམ་པའི་ཐོག་ནས་འོ་དེ་འདྲ་ཅིག་བྱས་པ་ཡིན། ཨ་ནི་འདི་ཤོ་ལོ་ཀ་གཉིས་པ་འདི་རྣམ་པ་ཚོ་ལ་ཕྲན་བུ་ཅིག་ཕན་ཐོགས་ཡོང་ཡ་གི་རེ་བ་དང་སྨོན་ལམ་ཞུ་གི་ཡོད། ཨ་ནི་མུ་མཐུད་ནས་ད་ལྟ་ཤོ་ལོ་ཀ་གསུམ་པ་བཞི་པ་ག་ལེ་ག་ལེ་དུས་ཚོད་ཡོད་པའི་སྐབས་ལ་དེ་འདྲ་ཅིག་རྣམ་པ་ལྷན་རྒྱས་ཀྱི་སྤྱན་ལམ་དུ་ཞུ་གི་ཡིན། ཐུགས་རྗེ་ཆེ།